གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ཁ་ས་བདེན་པ་བཞིའི་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡ་དེ། ག་ཚོད་རེད། ང་ཚོ་སྐད་ཆ་བཤད་བསྡད་ཡ་དེ་རེད། བྱས་ཙང་ཀ་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡ་དེ་གིས་ད་ང་རང་ཚོའི་བདེ་སྡུག་རྒྱུ་རྐྱེན་དང་བཅས་པ་དེ་ཡི་དེ་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། གཞི་ཡི་གནས་ཚུལ་ག་རེ་ཡོད་པ་དེ། བྱས་ཙང་ཁ་ས་སྐད་ཆ་བ་ནང་བཞིན་རེད། Modern Science ཟེར་ཡ་དེ་དེའི་ཁུངས་ཕལ་ཆེར་རེད་ཟེར་ལབ་ཐུབ་ཡག་ཅིག་རེད། ཡིན་ན་ཡང་ད་Modern Science ནང་ལོགས་ལ་ཡ་གཙོ་བོ་ཁ་ས་སྐད་ཆ་བ་ནང་བཞིན་བྱས་ནས་ཕར་བརྟག་དཔྱད་བྱས་བྱས། ཨ་ནི་བརྟག་དཔྱད་བྱེད་སའི་ཡུལ་དེ་ཚད་བཤད་རྒྱུ་ཡོད་བསྡད་པ། ཅིག་རྩིས་རྒྱག་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་གཙོ་བོ་བྱས་ཡིན་དུས་གཟུགས་ཅན་གཙོ་བོ་རུ་རེད། ད་Modern Science ནང་ལོགས་ལ་ཡ་ནང་ཤེས་པའི་རྣམ་གཞག་གི་ཐོག་ལ་དོ་སྣང་བྱེད་མཁན་ཉུང་ཉུང་ཞིག་རེད། ད་གཞི་ནས་དུས་རབས་20པའི་མཇུག་ནས་བྱས་གཞི་ནས་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། ནམ་རྒྱུན་ཡང་ད་ཚན་རིག་པ་ཚོ་ཚོགས་དེ་རིང་ཙམ་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་དཔེར་ན་ཤེས་པའི་ནང་ལ་ཡ་ཨ་ནི་སྒོ་ལྔའི་ཤེས་པ། མིག་ཤེས། རྣ་ཤེས། ལྕེ་ཤེས། ལུས་ཤེས་ཟེར་དེ་འདྲ་གི་སྒོ་ལྔའི་ཤེས་པ། ཕྱི་རོལ་གྱི་ཆོས་ཤིག་ལ་ཡང་དམིགས་བྱས། དེའི་དམིགས་རྐྱེན་རུ་བྱས་ནས་ད་སྐྱེ་བསྡད་མཁན་གྱི་ཤེས་པའི་རིགས་མང་པོ་ཡོད་པ་རེད། དེ་ཡི་དེ་ཀླད་པ་དང་འབྲེལ་བ་ཞིག་ཡོད་བསྡད་པ་ཆགས། དཔེར་ན་ཀླད་པའི་དུམ་བུར་ཕྱེ་ཡོང་དུས་ཙ་ནས་ཅིག་གི་language ཡོང་ས། vision ཡོང་ས། ཅིག་ཨ་ནི་ཚུལ་ཞིག་མཐོང་ཡ། ཅིག་སྒྲ་ཐོས་མཁན། ད་དེ་ཚང་མ་ལོག་ཀླད་པའི་གནས་སོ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 ས་བཤད་འདུག་ག། ས་ད་དེའི་དེ་ཕལ་ཆེར་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་ནས་གསུངས་པ་ནང་བཞིན་གྱི། ཅིག་ལུས་ཤེས་ཀྱིས་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་མིག་དབང་པོ་ལ་སོགས་པ། དེ་དབང་པོ་བྱེ་བྲག་པ་སོ་སོ་ལས་ལུས་དབང་གིས་ཁྱབ་བསྡད་པ་ཅིག་ང་ཚོ་བཤད་ཀྱི་ཡོད་རེད། དཔེ་ཆ་ནང་ལ། ས་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་ལུས་ཤེས་དང་འབྲེལ་བའི་ཨ་ནི་ཅིག་ཀླད་རྩ་དེ་ཡི་དེ་མངོན་གསལ་དོད་པོ་ཡོད་བསྡད་པ་ཅིག། ད་ང་རང་ཚོ་དཔེ་ཆ་ནང་ལ་ཡ་ཨ་ནི་རྟོག་པ་དང་རྟོག་མེད་ཟེར་གཉིས་ཕྱེ་གི་འདུག་ག། ཤེས་པ་ལ་ཡ། དཔེ་རུ་ཆ་བཞག་ན་ཁྱེད་རང་ཚོས་ངའི་གདོང་ལ་ཡ་འདུག་སེ་བལྟས་ཡོང་དུས་ཙང་ནས་ལྟ་བཞིན་པའི་མུ་ལ་ཡ། ག་ཚོད་རེད། ང་མཐོང་བསྡད་མཁན་གྱི། ང་ལ་དམིགས་བསྡད་མཁན་གྱི་བློ་ཅིག་འདུག་ག། བློ་དེ་གིས་དཔེར་ན་ངས་ལག་པ་འགུལ་སྐྱོད་བརྒྱབ་པ་དང་ཅིག་མགོ་དེ་ཚོ་འགུལ་སྐྱོད་བརྒྱབ་པ་དེ་དེ་ད་ལྟ་ད་ལྟ་ག་རེ་ཡོད་པ་དེ་དེ་ཆ་ཚང་ལོག་མཐོང་གི་འདུག་ག། ངེས་པ་འདྲེན་མ་འདྲེན་གནས་ཚུལ་ཁག་ཁག་རེད། ད་ཡི་གེ་ནི་རྒྱལ་བ་རིན་པོ་ཆེ་དཔེར་ན་མིག་གི་རྣམ་འགྱུར་འདི་ཞིག་འདུག་བསམ་པ་རིན་པོ་ཆེ་ད་གའི་སྒང་ལ་ཡང་ཡིད་ལ་གཏད་པ་ཡིན་ན། ཨ་ནི་ཚུལ་ཞིག་ག་རེ་ཡོད་པ། དཔེར་ན་ངའི་མིག་ག་རེ་བྱེད་ཀྱི་ཡོད་མེད་དཔེར་ན་རྩེ་གཅིག་ཏུ་ཡིད་ལ་གཏད་པ་ཡིན་ན། མིག་གི་ཤེས་པ་ལ་ངས་ལག་པའི་འགུལ་སྐྱོད་བརྒྱབ་པ་དེ་མཐོང་གི་ཡོད་རེད། རེད་དེ་ཡིན་ནའི་ངེས་པ་འདྲེན་གྱི་མི་འདུག་ག། ཤེས་སོང་ང་། ས་མིག་གི་ཤེས་པས་འདུག་བལྟས་ཡོང་དུས་ཙང་ནས། དཔེར་ན་ངས་མར་བལྟས་ཡོང་དུས་ཁྱེད་རང་ཚོ་དེ་ཆ་ཚང་ཞིག་ངས་མཐོང་ཡོང་གི་ཡོད་རེད། དེའི་ཟུར་ལ་ཡོད་པ་དེ་དེ་མཐོང་ཡོང་གི། ད་ལྟ་ཕལ་ཆེར་ངས་ཡང་ད་མིག་གི་དབང་པོ་ཨོ་ཙི་ཡོད་པའི་རྟགས་རེད། དེ་དེ་ཆ་ཚང་མཐོང་མེད་ཅིག། མི་ཁ་ཤས་ཆུང་ཆུང་དུ་མཐོང་གི་འདུག་ག། ཁོ་ཚོ་སྨན་ཁང་ནང་བརྟག་དཔྱད་བྱེད་འདུག་ག། གཅིག་གིས་འོད་རུ་ཞིག་ཐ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 ིག་བལྟས་བྱས། མིག་གི་གཡས་གཡོན་གར་མཐོང་མ་མཐོང་བལྟ་གི་འདུག་ག། བྱས་ཙང་འོ་ད་ས་དཔེར་ན་དེ་ཡོད་དེ་དེ་དེ་ཕྱེད་ཀ་ཙམ་མཐོང་གི། དེ་ཡས་མཐོང་གི། ད་ཡིན་ནའི་ངེས་པ་འདྲེན་ས་དེ་དེ་ཐམས་ཅད་བློ་ལ་ངེས་པ་འདྲེན་གི་མི་འདུག་བ། དཔེར་ན་སྤུ་གུ་དེ་སྟོང་ཕྲག་ཁ་ཤས་ཅིག་ད་གདོང་དེ་དཔེ་སུའི་རེད་གི་བསམ་པ་མཐོང་གི་ཡོད་དེ། ད་དེ་ན་ནས་སྤུ་གུ་གཅིག་གི་གདོང་ལ་ཡ་ཡིད་ལ་གཏད་པ་ཡིན་ན་ངེས་པ་འདྲེན་ཡོང་གི་འདུག་བ། བྱས་ཙང་ཁོ་པིག་ཅར་རུ་ཆ་ཚང་ཤར་མཁན་གྱི་ཤེས་པ་གཅིག་བྱས། ད་དེའི་ནང་ནས་གཅིག་རྡོག་སྒྲུག་བརྒྱབ་བྱས་དེའི་སྒང་ལ་དམིགས་སུ་གསལ་མཁན་ཞིག་ཕལ་ཆེར་ད་དེ་ཡིད་བློ་ཆགས་ཀྱི་ཡོད་རེད། ཡིད་བློ། གང་ལྟར་འདུག་ཁ་ཐུག་ལ་མཐོང་ཡོང་དུས་ཙང་ནས་ལྟ་མཁན་གྱི་ཤེས་པ་རྟོག་པ་ཤེས་པ་གཅིག་འདུག་ག། དེ་དབང་པོའི་ཤེས་པ་རྟོག་མེད་ཟེར་བྱས། སྤྱིར་བཏང་བཤད་པ་ཡིན་ན་ རྟོག་མེད་ཀྱི་མ་གཞི་འདུ་ཤེས་དང་དེ་དེ་ཡོད་ཡོད་རེད་དེ། ཡིན་ནའི་ཨ་ད་ལབ་ཡག་གི་ངེས་པ་འདྲེན་ཡག་ཟེར་མཁན་དེ་ཕལ་ཆེར་ཡིད་བློའི་སྒང་འགྲོ་གི་ཡོད་རེད། དེ་ཡིད་བློ་རྟོག་པ་ཟེར་དེ་རེད། ད་ག་རེ་ཁྱེད་རང་ཚོ་ང་ཡག་ཏུ་བལྟས་བྱས། བལྟས་བྱས། ཅིག་ཨ་ད་ངའི་གཟུགས་དབྱིབས་དང་ཅིག་རྣམ་འགྱུར་གྱི་ཆ་ཚང་ཕ་གི་བསམ་བློའི་ནང་ལ་ཡ་ཅིག་གཟུགས་བརྙན་དེ་ཅིག་ཤར་ཚར་རེད་རྗེས་ལ་མིག་བཙུམ་བྱས་འདུག་བལྟས་ན་གཟུགས་བརྙན་དེ་ཤར་གི་འདུག་ག་གཟུགས་བརྙན་དེ་ཤར་གི་འདུག་ག་ད་གཟུགས་བརྙན་མིག་བཙུམ་བྱས་ད་མིག་གི་ཤེས་པས་ལས་ཀ་མ་བྱས་པ་བྱས། ད་ད་གིན་མིག་གི་ཤེས་པ་ལ་མཐོང་བསྡད་པ་འདི་ད་ཡིད་བློའི་སྒང་ལ་ཡ་པར་རྒྱབ་བྱས། ད་འདི་རྟོག་པ་ཟེར་དེ་རེད། དེ་སོང་བ། ད་རྟོག་པ་ལ་ཡ། དཔེར་ན་ངར་དམིགས་པའི་རྒྱལ་བ་རིན་པོ་ཆེ་ལ་དམིགས་བསྡད་པའི་རྟོག་པ། ད་མིག་བཙུམ་བྱས་ད་མིག་བཙུམ་བྱས་ད་འདུག་སེ་ཡིད་བློ་རྟོག་པ་ལ་ཡ་རྒྱལ་བ་རིན་པོ་ཆེ་རྣམ་འགྱུར་མཐོང་བསྡད་ཡ་དེ། ངོ་ཐོག་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོ་འདས་ཚར་རེད། དེ་སོང་བ། རྟོག་མེད་ཤེས་པས་འདུག་མཐོང་ཡོང་དུས་ཙང་ནས་ད་ལྟ་ཡོད་བཞིན་པའི་རྒྱལ་བ་རིན་པོ་ཆེ་མཐོང་བསྡད་ཀྱི་ཡོད་རེད་བ། མིག་བཙུམ་བྱས་ཡིད་བློ་རྟོག་པ་ལ་སླེབས་ཡོང་དུས་ཙང་ནས། ད་ད་གིན་མཐོང་ཡག་གི་གཟུགས་བརྙན་འདི་ཤར་བསྡད་པ་རེད་མ་གཏོགས་མཐོང་ཡག་ངོ་མ་ཁོ་འགག་ཚར་རེད་བ། ཤེས་སོང་ང་། གཅིག་བྱས་ན་ང་དེ་མ་བསྡད་པ་བྱས་ནས་ཕྱིན་ཚར་རེད་རྗེས་ལ་ཁྱེད་རང་ཚོ་འདུག་སེ་མིག་བཙུམ་བྱས་བསམ་བློ་བཏང་ན་ང་དེ་རྐུབ་བཀྱག་དེ་སྒང་ལ་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་ག་དོན་སྤྱི་ཟེར་དོན་སྤྱི་སྣང་བ། ད་འདི་འོ་ད་ཟེར་དུས་ཙང་ནས། རྟོག་མེད་ཀྱི་ཤེས་པས་ཡུལ་དུས་གནས་སྐབས་མ་འདྲེས་པ་ཟེར། རྟོག་མེད་ཤེས་པས་ང་དེ་མཐོང་བསྡད་ཡ་དེ་ད་ལྟ་ང་དེ་ཡོད་བཞིན་པ་དེ་མཐོང་གི་ཡོད་རེད་མ་གཏོགས་ཁ་གསལ་དེ་མ་རེད། ཅིག་ག་སོགས་རེད་བོད་ཀྱི་ཡུལ་དུས་གནས་སྐབས་བྱེ་བྲག་པ་ཅིག་ད་ལྟ་རང་དེ་ཡོད་བསྡད་པ་ད་དེ་མཐོང་བསྡད་ཀྱི་ཡོད་རེད། རྟོག་པ་ཟེར་ལབ་དུས་ཡུལ་དུས་རང་བཞིན་འདྲེས་ནས། ཅིག་ཁ་ཉིན་མ་ཉིན་གྱི་ད་སོ་རེད་དེ་རྐུབ་བཀྱག་སྒང་ལ་ཡོད་བསྡད་པའི་རྒྱལ་བ་རིན་པོ་ཆེ་དེ་དང་། ད་ཨ་ད་དཔེར་ན་མིག་བཙུམ་བྱས་འདུག་བསམ་བློ་ཞིག་བཏང་པ་ཡིན་ན། དེ་ཁ་གསལ་ཡོད་ཁ་ཉིན་ག་ཡོད་བསམ་པ་རུ་ཅིག་དྲན་གྱི་འདུག་ག་འདུག་ག་ད་དེ་དང་འབྲེལ་ནས་རྟག་འཛིན་གྱི་བློ་ཟེར་ཡ་དེ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད་དེ། གང་ལྟར་ཡུལ་དུས་རང་བཞིན་འདྲེས་ཡོང་གི་འདུག་ག་རྟོག་པ་ལ་ཡ་ཡུལ་དུས་རང་བཞིན་འདྲེས་ནས། དཔེར་ན་མེ་ཏོག་འདི། ཨོ་ངས་ཟླ་ཉིན་མཐོང་ཟེར་བཟོ་འདྲ་ཅིག་མེ་ཏོག་འདི་ཁ་སང་ས་ཆ་ཅིག་ལས་མཐོང་ཟེར་ལབ་ཙང་ནི་ཡུལ་དུས་རང་བཞིན་འདྲེས་ཡོང་གི་འདུག་ག་རྟོག་མེད་ཤེས་པས་ཁ་ཐུག་ཁ་ཐུག་ག་རེ་ཡོད་པ་དེ་ཡུལ་དུས་རང་བཞིན་མ་འདྲེས་པ་མཐོང་ཡོང་གི་འདུག་ག་ཟེར་ན་རྟོག་པ་དང་རྟོག་མེད་ཟེར་ཡ་དེ་ཁྱད་པར་ཞེ་པོ་ཞིག་འདུག་སྟེ། ཨ་ད་ཚན་རིག་གི་ཐོག་ནས་ཀླད་པའི་ཀླད་རྩའི་ཐོག་ནས་རྟོག་པ་རྟོག་མེད་ཀྱི་དབྱེ་བ་ཕྱེ་ཐུབ་ཡོད་མ་རེད། ད་དེ་ཨ་ད་ཚན་རིག་གི་ཐོག་ནས་ཀླད་པའི་འགྲེལ་བཤད་ཤེས་པའི་འགྲེལ་བཤད་རྒྱག་ཡ་དེ་འདང་གི་མེད་བསྡད་པའི་རྟགས་གཅིག་དེ་འདུག་རྟགས་གཅིག་དེ་ད། ཚད་མ་དང་ལོག་ཤེས། ཚད་མ་དང་ཚད་མིན་ཞེས་དབྱེ་བ་ཕྱེ་ཡ་ཅིག་ང་རང་ཚོ་ཚད་མ་ཞེ་པོ་ཅིག་གལ་ཆེན་པོ་བརྩིས་ནས། སྤྱིར་བཏང་གི་དཔེར་ན་སློབ་སྦྱོང་བྱེད་ཡ་ཟེར་མཁན་འདི་དོན་ཇི་བཞིན་པ་ཤེས་ཡག་གི་དོན་དག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། རེད་པ་ཡ། ཅིག་ཇོ་གྷ་ར་ཕི་བསླབ་ནས་དངོས་ཡོད་ཀྱི་ད་ས་བབ་ག་འདྲ་ཡོད་པ་དེ་ཤེས་ཡག་དོན་དག་ལ་རེད་པ། ད་ཨེ་ཁོ་ནོ་མི་བསླབ་ཡོང་དུས་ཙང་ནས་ཨེ་ཁོ་ནོ་མི་དངོས་ཡོད་གནས་ཚུལ་ག་འདྲ་ཡོད་པ་དེ་བསླབ་ཡོང་གི་ཡོད་རེད་པ། དངོས་ཡོད་གནས་ཚུལ་དེ་མ་ཤེས་ན་དེ་དང་ཡ་ཌིལ་བྱེད་ཡ་དེ་ཁག་པོ་རེད་པ་ད། དཔེར་ན་ཨེམ་ཆི་གཅིག་གིས་གཟུགས་པོའི་གནས་སྟངས་དེ་དེ་བསླབ་ནས་དེ་དེ་ཤེས་པ་བྱས་ན་མ་གཏོགས། དེ་དེ་མ་ཤེས་པ་ཨེ་ནི་ནད་ལ་ཡ་ཌིལ་བྱེད་ཤེས་མ་རེད་པ། ནད་ལ་ཡ་ཁོ་ག་སོ་ནད་བཅོས་ཐུབ་པ་ཡོང་ཤེས་མ་རེད་པ་ཁོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་ཚད་མ་མིང་ག་བཏགས་ནས་མ་བཏགས་ནས། དོན་འདོད་པའི་དོན་འདོད་པ་བཞིན་དུ་འགྲུབ་པ་ལ། དེ་ཕྱིན་ཅི་མ་ལོག་པར་རྟོགས་བསྡད་མཁན་གྱི་བློ་ཚད་མ་ཞིག་དགོས་འདུག་ག་བློ་ཚད་མ་དེ་གི་ཐབས་ལམ་རི་ལི་སི་ཊིག་ཟེར། དབྱིན་ཇི་སྐད་ནང་ལོགས་ལ་རི་ལི་སི་ཊིག་དངོས་ཡོད་གནས་ཚུལ་ལ་རན་པའི་བྱེད་ཐབས་ལབ་ན། རི་ལི་སི་ཊིག་མེ་ཐོཌ། རི་ལི་སི་ཊིག་ཡོང་དང་མ་ཡོང་ཟེར་ཡ་དེ་རི་ཡ་ལི་ཊི་ངོ་མ་དེ་དང་ཏག་ཏག་རན་པ་ཅིག་ཡོད་ན་རི་ལི་སི་ཊིག་རེད། དངོས་ཡོད་གནས་ཚུལ་དེ་དང་མ་རན་ན་རི་ལི་སི་ཊིག་མ་རེད། ས་དེ་འདྲ་ཡིན་དུས་ཡུལ་གྱི་གནས་ཚུལ་དེ་རི་ཡ་ལི་ཊི་དེ་ཆ་ཚང་ཤེས་པ་ཞིག་བྱས། དེ་ཚད་མ་བྱས། ཡུལ་གྱི་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ལ། ཨེ་ནི། དེའི་དངོས་ཡོད་གནས་ཚུལ་དེ་དང་འཚམ་པ་དེ་དང་རན་པ་ཅིག་གི་ཐབས་ཤེས་བྱེད་ཡ་དེ་རི་ལི་སི་ཊིག་དེའི་ཡུལ་ཆ་ཚང་ཤེས་པའི་ཚད་མ་དེ་དང་མཉམ་དུ་ལ་ཡུལ་དེ་ལ་ཇི་ལྟར་ཕ་གི་སྤྱོད་སྟངས་དེ་ཡུལ་དེ་ལ་འབྲེལ་བ་བྱེད་སྟངས་ག་འདྲ་བྱེད་དགོས་པ་དེ་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་བྱེད་བསྡད་ཡ་དེ་ཚད་མ་ཆགས་ཡོང་འདུག་བ། ཕལ་ཆེར་ཚད་མ་རེད། ཚད་མ་ཟེར་ཆོག་གི་མེད་འགྲོ་ད། སྤྱིར་བཏང་དཔེར་ན་ཚད་མ་ཟེར་བ་ཡིན་ན་ བློ་ཚད་མ་གང་ཟག་ཚད་མ་ཟེར་འདི་བཞག་ཡག་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་མི་བསླུ་བ་ཅིག་སྒང་ནས་འགྲོ་དགོས་ཀྱི་འདུག་ག། འདི་བྱས་ན་འདོད་པའི་དོན་འགྲུབ་ཀྱི་རེད་པ། དཔེར་ན་རྒྱལ་ཁབ་ཆེན་པོ་ཚོའི་སྲིད་ཇུས། དཔེར་ན་ཨ་མི་རི་ཀའི་དཔེར་ན་སྲིད་ཇུས་ཀྱི་བཟོ་འདྲ། དཔེར་ན་ཨི་རག་ནང་གི་སྲིད་ཇུས་ཆ་བཞག་ན། ད་མི་མང་པོ་ཅིག་གིས་དེ་ནོར་སོང་ཞེས་བཤད་བསྡད་ཀྱི་ཡོད་རེད། ཁོ་ནོར་ཡག་དེ་དངོས་ཡོད་གནས་ཚུལ་ལ་མ་རན་པ་ཆགས་པ་དང་། རེད་པ། ཁོ་ཐོག་མར་རྙོག་དྲ་དེ་མི་གཅིག་གཉིས་ཅིག་གིས་བཟོས་པའི་བཟོ་འདྲ་ཅིག། ཉུང་ཤས་ཅིག་གིས་བཟོས་པའི་བཟོ་འདྲ་ཅིག་གི་བསམ་བློ་བཏང་། དངོས་ཡོད་གནས་ཚུལ་ལ་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ་བཤད། ས་ད་དངོས་ཡོད་གནས་ཚུལ་རྒྱ་ཆེན་པོ་དེ་ཇི་བཞིན་མ་ཤེས་པར། གནས་ཚུལ་བྱེ་བྲག་པ་ཅིག་དོགས་འདྲི་བརྒྱབ་ནས། རྙོག་དྲ་ཚང་མ་འདིས་བཟོས་པ་རེད་ལབ་དུས་འདི་ལོག་ཤེས་རེད་སོང་ང་། རེད་པ། དངོས་ཡོད་གནས་ཚུལ་འདི་ཤེས་ཡོད་མ་རེད་པ། དངོས་ཡོད་གནས་ཚུལ་རྒྱ་ཆེན་པོ་ཅིག་གི་རྙོག་དྲ་ཡོད་བསྡད་པ་འདི། དེ་ལ་མ་ཤེས་པ་བྱས། དེ་ལ་ཡང་རྟོག་པ་མ་འཇུག་པར་བྱེ་བྲག་པ་གཅིག་དྲུག་ནི་སྐྱོན་ཐམས་ཅད་འདིས་བྱུང་བ་རེད་ལབ་བསྡད་དེ་ཕྱིན་ཅི་ལོག་ལོག་རེད་སོང་ང་། དངོས་ཡོད་གནས་ཚུལ་མིན་པ་ཅིག་རེད་པ། ད་ཁོ་དེ་ལོག་ཤེས་རེད་པ། གཅིག་བྱས་ན་ད་ག་སོང་ན། ད་དེ་རང་བཞིན་པའི་དེ་ལ་མཐའ་གཅིག་ཏུ་འཛིན་པའི་བློ་ཡིན་ན་ལོག་ཤེས་རེད། ས་དེ་འདྲ་ཡིན་དུས་ཙང་ནས་ལོག་ཤེས་དེས་དྲངས་པའི་པོ་ལི་སི་ཆགས་ཡོང་དུས་ཙང་ནས་པོ་ལི་སི་དེ་ནོར་འཁྲུལ་ཆགས་པ་རེད་པ། ནོར་འཁྲུལ་དེ་གི་འབྲས་བུ་དེ་ཕམ་ཉེས་རེད་པ། ཕེ་ལི་ཡར་རེད་པ། བྱས་ཙང་ང་རང་ཚོ་མི་ཚེའི་ནང་ལོགས་ལ་ལས་ཀ་གང་དང་གང་ཡིན་ནའི་གང་ལྟར་ཚད་མའི་བློ་གཅིག་གིས་ཨེ་ནི་ད་ག་སོ་རེད། པའི་ཆོས་དང་འཇིག་རྟེན་ཉིན་ཞག་གཅིག་གི་དཔེར་ན་ལྟོ་ཆས་ཟ་ཡ་ཚུན་ཆད། གཉིད་ཉལ་ཡ་ཚུན་ཆད་ཚང་མ་ལོག་ལ་ཚད་མའི་བློས་ལས་ཀ་བྱེད་དགོས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཚད་མ་དང་ཚད་མིན། ཚད་མ་དང་ལོག་ཤེས་ཟེར་དེ་དེ་དབྱེ་བ་ཕྱེ་ཡ་དེ། གང་ལྟར་དངོས་པོ་ལ་ཡ་ཚད་མ་དང་ལོག་ཤེས་ཟེར་ཡ་དེ་གི་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡོད་རེད་པ། ད་ཞེ་པོ་ཅིག་ཕུ་བོ་ག་སོག་རེད། ཕ་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཨིན་བོལ་མེན་ཊི་ག་ད་འབྲེལ་བ་ཞེ་པོ་ཅིག་ཡོད་པ་ཅིག་རེད་པ། ཡིན་ནའི་ཚན་རིག་པའི་ཐོག་ནས་ཚད་མ་ཚད་མིན་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ཀླད་པའི་གནས་སྟངས་ཀྱི་སྒང་ནས་ཚད་མ་དང་ཚད་མིན་དབྱེ་བ་ཕྱེ་ཐུབ་ཡ་ཡོད་མ་རེད། ཡུལ་གཅིག་ལ་དམིགས་ནས་སྐད་ཅིག་སྔ་མ་ལོག་ཤེས་ཡིན་བསྡད་པ་ཅིག། སྐད་ཅིག་ཕྱི་མ་ལ་རྐྱེན་གཞན་ཅིག་ལ་བརྟེན་ནས། ཨ་འདི་ངས་ནོར་ཤག། འདི་རེད་མི་འདུག། འདི་འདི་རེད་བསམ་པའི་ཚད་མ་སྐྱེ་ཡོང་པའི་བློ། ཡུལ་གཅིག་ལ་དམིགས་ནས་རྒྱུན་གཅིག་གི་སྒང་ལ་རྒྱུན་སྔ་མ་དེ་ལོག་ཤེས་ཡིན་པ་དང་རྒྱུན་ཕྱི་མ་དེ་ཚད་མ་ཡིན་པ་དེ་ཀླད་པའི་ཀླད་རྩ་དེ་ནས་འགྲེལ་བཤད་རྒྱག་ཡ་ཕལ་ཆེར་ཁག་པོ་རེད་ད། ངས་ཚན་རིག་པ་ཚོ་རེ་སྐུལ་བྱེད་དེ་ད་འདི་ང་ཚོ་བརྟག་དཔྱད་བྱེད་དགོས་ཀྱི། ད་མང་ཆེ་ངས་ངོ་ཤེས་པའི་ཚན་རིག་པ་མང་ཆེ་གིས་འདིའི་ཐོག་བརྟག་དཔྱད་བྱེད་ཀྱི་མི་འདུག་ག། ད་འདི་བརྟག་དཔྱད་བྱེད་དགོས་ཀྱི་ཡོད་ནི་ཡོད་རེད། ང་ཚོ་དངོས་སུ་མཐོང་བསྡད་ཡ་དེ་རེད། ཨེ་ནི་འདི་གཅིག་འདུག་ག། ད་བརྟག་དཔྱད་ཚན་རིག་པའི་ཀླད་པའི་ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱག་མཁན་ཚོས་མི་ལ་སྡུག་བསྔལ་ཡོང་བའི་ཁ་ཐུག་གི་ཨེ་ནི་སྡུག་བསྔལ་ཉམས་སུ་མྱོང་བའི་ཁ་ཐུག་གི་ཅིག་ཚོར་བ་ཤུགས་དྲག་པོ་ཡོང་མཁན་གྱི་ཀླད་པའི་གནས་རུ་དེ། སྙིང་རྗེ་ཤུགས་ཆེན་པོ་སྐྱེ་བའི་ཁ་ཐུག་ལས། སྙིང་རྗེ་ཤུགས་ཆེན་པོ་སྐྱེས་ནས་སེམས་ལ་ཡ་ཏོག་ཙམ་མི་བདེ་བ་རུ་ཡོང་བསྡད་ཡ། སེམས་ལ་ཅིག་གང་དྲག་ཅི་དྲག་བསམ་པ་སྐྱེ་བའི་གནས་སྐབས་ལ་ཡ་ཚོར་བ་མྱོང་མཁན་དེ་ཀླད་པའི་གནས་གཅིག་རེད་ཟེར་གྱི་རེད། ས་དེ་དུས་ངས་དེ་གོ་དུས་ཙ་ནས་ངས་ཚན་རིག་པ་ཚོ་དེ་དུས་ཚོགས་འདུ་ཆེན་མོ་རུ་བཅར་ལབ་ལབ་རྒྱུ་ཆོག། ཨ་མ་དེ་འདྲ་ཡིན་ན་ད་ང་ཚོའི་ཀླད་པ་དེ་ལྐུགས་པ་ཞེ་པོ་ཅིག་རེད་ཤག་ཟེར་ལབ་ཡིན། ག་རེ་ཟེར་ན། རང་ལ་སྡུག་བསྔལ་བྱུང་ནས་མི་འདོད་པའི་ཅིག་པའི་ཚོར་བ་ཡིད་མི་བདེ་བ་ཤུགས་ཆེན་པོ་ཅིག་ཡོང་ཡ་དེ་དང་། གཞན་གྱི་སྡུག་བསྔལ་བསམ་ནས་དེའི་རྐྱེན་པས་སེམས་ལ་ཡ་ཡིད་མི་བདེ་བ་ཡོང་ཡ་གཉིས་པོ་དེ་རྩ་བ་ནས་ཁ་ཁ་རེད་བ། ཤེས་སོང་ང་། ད་ལྟ་ཡིན་ནའི་ཀླད་པ་གཅིག་སྒང་འགུལ་སྐྱོད་རྒྱག་གི་འདུག་བ། བྱས་ཙང་ཀླད་པའི་རིམ་པ་རུ་ཁོའི་ཐོག་ནས་ཚོར་བ་དེ་གཅིག་ཡིད་མི་བདེ་བ་རུ་ཡིད་བློང་བློང་པོ་ཆགས་བསྡད་ཡག་གི་ཚོར་བ་དེ་ཉམས་སུ་མྱོང་མཁན་དེ་ཀླད་རྩ་གཅིག་ཆགས་པ་རེད་མ་གཏོགས། ཡིད་བློང་བློང་པོ་ཡོང་ཡག་གི་རྒྱུ་རྐྱེན་དེ་རྦད་དེ་ཁ་ཁ་རེད་བ། གཅིག་དེ་རང་ལ་སྡུག་བསྔལ་བྱུང་ནས་མི་བཟོད་པ་དེ་ཡིད་བློང་བློང་པོ་ཆགས་བསྡད་ཡག་གཅིག། གཅིག་དེ་གཞན་གྱི་སྡུག་བསྔལ་བསམ་ནས་ཡིད་བློང་བློང་པོ་ཆགས་བསྡད་ཡག་རྒྱུའི་གནས་སྐབས་ལ་རྦད་དེ་ཁ་ཁ་རེད་བ།